ཞེས་བསྟན་འགྱུར་གྱི་ནང་ན། ལྷན་སྐྱེས་མདོ་དང་འདི་ཕལ་ཆེར་འོ་ད་འགྱུར་མེད་ཀ་རེད་འདུག་ད་མི་ཤེས་གོ། ད་ཁ་ཚོན་བཅད་མི་ཐུབ་གི། འགྱུར་མེད་ཀ་རེད། ཤེར་ཕྱིན་སྣོད་ཀྱི་བསྡུས་དོན་ཕྱོགས་གླང་གིས་མཛད་པ། དེ་ནས་སུམ་ཅུ་པའི་ཚིག་ལེའུར་བྱས་པ་ཐོགས་མེད་ཀྱིས་མཛད་པ། གསང་བའི་དབང་པོ་ཐིག་ལེའི་བདག་པོའི་རྒྱལ་པོ། དཔེ་ཐུང་བརྒྱད་ཐིག་མགོ་མཇུག་མ་ཚང་བ། ཁམས་ལུས་དྲི་མེད་འོད། དཔེ་རིང་སྤུས་ལེགས་ཆ་ཚང་ལྡེབ་46། འབུམ་གྱི་དུམ་བུ་ལེའུ་12ནས་16བར་དཔེ་རིང་སྤུས་ལེགས། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཆེད་དུ་བ་རི་ནས་བྲིས་པ། རྗེ་དེས་ཞུ་དག་མཛད་ཅེས་བྲིས་པའི་བོད་གཞན་གསུམ་ས་སྐྱ་དང་གཅིག་འདིར་བཞུགས་ཟེར་བ། བརྒྱད་སྟོང་ལན་ཚ་སྤུས་ལེགས་བོད་ཆེན་གཅིག་སྤྱན་གསུམ་པའི་དུམ་བུ་ཤོག་དཀར་བྲིས་པ་འདིའི་སྐོར། སམ་ར་མ་ཛ་རི་ཟེར་ན་སོགས་སྙིང་པོའི་སྙེ་མ་ཆ་ཚང་། ངག་གནོན་གྱི་སྙེ་མ་ཆ་ཚང་། དེ་ནས་ཡན་ལག་བཞིའི་སྒྲུབ་ཐབས། སློབ་དཔོན་ས་མནྟ་བྷ་དྲས་མཛད་པ། དེ་ནས་ཐམས་ཅད་གསང་བའི་མདུད་གྲོལ་གསང་བའི་སྒྲོན་མེ་སློབ་དཔོན་རིན་ཆེན་འབྱུང་གནས་ཞུས་པས་མཛད་པ་བདུན་ཐིག་དཔེ་རིང་ལྡེབ་14ཆ་ཚང་། དེ་ནས་དགྲ་ནག་གི་རྒྱུད་ཀྱི་དཀའ་འགྲེལ་སློབ་དཔོན་ཀུ་མ་ར་ཙནྡྲས་མཛད་པ་སྤུས་ལེགས་ཆ་ཚང་། དེ་ནས་རྡོ་རྗེ་བདུད་རྩིའི་འགྲེལ་བ་སློབ་དཔོན་བི་མ་ལ་བྷ་དྲས་མཛད་པ་དཔེ་རིང་བདུན་ཐིག་ལྡེབ་ཆ་ཚང་། དགེ་བའི་འདོད་འཇོའི་རྣམ་བཤད་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ། དེ་ནས་བདུན་ཐིག་དཔེ་རིང་ལྡེབ་ལྔ་སྤུས་ལེགས། རབ་གནས་ཆོ་ག་སོགས་མ་ཚང་བ། འདིར་སློབ་དཔོན་རིན་ཆེན་ཚུལ་ཁྲིམས་ཀྱིས་མཛད་པའི་དེ་ཉིད་བཅུ་དང་། སྦྱིན་སྲེག་གི་ཆོ་ག་བྱ་བའི་ཁ་བྱང་དང་། སངས་རྒྱས་ཀུན་གྱི་དམ་ཚིག་གི་རབ་གནས་རྒྱུད་ཆེན་པོ་ལེའུ་21པ་རྫོགས་སོ་བྱ་བ་དང་། གཏོར་མའི་དེ་ཁོ་ན་ཉིད་ལ་སོགས་པ་ཞེས་སོགས་བོད་ཀྱི་ཁ་ཡིག་ཁ་བྱང་མང་པོ་བཏབ་ཟེར། ད་འདི་ཁ་བྱང་བོད་ཡིག་གི་མང་བཏབ་ཡོད་གི་ཟེར། དཔེ་རིང་ལྡེབ་16ཙམ་གྱིས། དུས་འཁོར་འགྲེལ་བ་དྲི་མེད་འོད། ཁམས་ལུས་ལེའུའི་དཔེ་རིང་སྤུས་ལེགས་ཆ་ཚང་ལྡེབ་46། ད་འདི་ནི་སྐད་གཉིས་ཤན་སྦྱར་ཤན་སྦྱར་ཡོད་གི། ད་བོད་སྐད་དོན་གསུང་དུ་གཅིག་རེད་ར། དེ་ནས་རྣལ་འབྱོར་ནམ་མཁའ་ཆ་ཚང་། བྱང་ཆུབ་སེམས་ཀྱི་རྡོ་རྗེ་བཞིའི་ཚིགས་བཅད་ཀྱི་འགྲེལ་བ་ཆ་ཚང་། འདི་སྨན་དང་རྩིས་ཀྱི་སྐོར། བིརྡྷ་ཏ་ཙནྡྲས་མཛད་པ། ཛྙཱ་ན་ཤྲཱི་མི་ཏྲས་མཛད་པའི་གཞན་སེལ་གྱི་རབ་ཏུ་བྱེད་པ་བོད་དུ་མ་བསྒྱུར་བ། ཡང་དེས་མཛད་པའི་ཐམས་ཅད་མཁྱེན་པ་གྲུབ་པ་དཔེ་རིང་ལྡེབ་40། གཞན་སེལ་གྱི་རབ་ཏུ་བྱེད་པ་བོད་དུ་མ་བསྒྱུར་བ། ད་འདི་ཚོ་ཕལ་ཆེར་ད་དེང་སང་ཡོད་ཀྱི་མ་རེད། ད་འདི་དཔེ་རྙིང་ཐམས་ཅད་པོ་མ་གཏོགས་ཡོད་ཀྱི་དབང་དུ་བཏང་ན། ཡང་ལེགས་སྦྱར་ཤེས་མཁན་ད་དེ་མོ་གི་བོད་ཡིག་གི་བསྒྱུར་ན་ཧ་ལས་པ་ཁྱད་ཆོས་ཡོད་ཀྱི་རེད་བསམ་གི་ར། ཡང་དེས་མཛད་པའི་ཐམས་ཅད་མཁྱེན་པ་གྲུབ་པ་དཔེ་རིང་ལྡེབ་14། ཡང་དེས་མཛད་པའི་སྐད་ཅིག་གིས་འཇུག་པ་གྲུབ་པ། ཚད་མ་ནང་དུ་གྲུབ་པ། དབང་ཕྱུག་རྣམ་པར་དཔྱོད་པ། འདི་ཚོ་ཞིག་གི་ཕལ་ཆེར་བོད་ཡིག་ག་བསྒྱུར་མེད་གི་ར། དེ་བསྒྱུར་བ་ན་གི་ཅི་ཤེས་ཀྱི་རེད། དབང་ཕྱུག་རྣམ་པར་དཔྱོད་པ་འདི་ཚོ། དབང་ཕྱུག་རྣམ་པར་དཔྱོད་པ་ཟེར་རྒྱུ་འཇིག་རྟེན་བཀོད་པ་པོའི་ཚུལ་ལ་དཔྱད་པ་བརྒྱབ་ནས་ཡིན་གྱི་རེད། བོད་དེ་གའི་ནང་དུ་བདེན་གྲུབ་ཀྱི་རྗེས་དཔྱོད་པ། སེམས་ཉིད་མེད་པ་དཔྱོད་པའི་རབ་བྱེད། ཡན་ལག་ཅན་མེད་པ་གསུམ། མཛད་བྱང་མེད་པ་སོགས་འདི་དག་དཔེ་རིང་བྲིས་མཚུངས་སྤུས་ལེགས་ཁྱོན་བསྡོམས་ལེ་ཚན་12པོད་ཆེན་གཅིག་ལོངས་པ་ཡོད་ཟེར། ད་ཐམས་ཅད་ད་འོ་ད་ཁར་ཟམ་མེད་ཙི་ནང་གི་དུ་ཅ་ཐུང་ཐུང་ཏག་ཏག་རེད། སངས་རྒྱས་འཁོར་གྱི་ཉི་ཁྲིའི་མན་ངག་བྱ་བའི་ཁ་བྱང་ཅན་པོ་ཏི་གཅིག་འཕགས་པ་དགེ་འདུན་ཕར་ཕྱིན་པའི་འཇིག་རྟེན་ལས་འདས་པར་སྨྲ་བའི་འདུལ་བ་བྱ་བའི་ཁ་བྱང་ཅན་དཔེ་རིང་པོ་ཏི་གཅིག་སྤུས་ལེགས། འདི་ནི་འགོས་ལོ་གཞོན་ནུ་དཔལ་གྱི་དེབ་སྔོན་དུ་བོད་དཔེ་ནི་ཕར་ཕྱིན་སྡེ་པས་ཆང་གསལ་བར་བྱེད་ཅེས་སྨྲ་ཡང་། པཎ་ཆེན་ཞལ་སྔ་ནས་ཀྱི་ཕྱག་དཔེ་ཐ་སྙད་གཅིག་པ་དང་འཇིག་རྟེན་ལས་འདས་པར་སྨྲ་བ་གཉིས་ཀའི་ཐུན་མོང་གི་མདོ་གཅིག་འདུག་པར་མི་ཚངས་སྤྱོད་གསལ་བར་བྱས་སྣང་ངོ་གསུངས་པའི་དཔེ་དེ་ག་རང་ཡིན་སྙམ་ཟེར། འགོས་ལོ་གཞོན་ནུ་དཔལ་གྱི་དེབ་སྔོན་གྱི་ནང་ན། བོད་ཀྱི་མཁས་པ་ཐམས་ཅད་ཀྱི་བོད་ཀྱི་མཁས་པའི་ནང་ན། རྒྱ་གར་ན་ད། སྡེ་པ་ཆེན་པོ་བཞི་ཡོད་གི་ར། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་སྡེ་པ་ཆེན་པོ་བཞི་ཡོད་གི། ད་ཚོགས་པ་ཆེན་པོ་ཟེར་ན་སྡེ་པ་ཆེན་པོ་བཞི་ཡོད་གི། དེའི་ནང་གི་ད། ཕར་ཕྱིན་སྡེ་པ། ཕར་ཕྱིན་སྡེ་པས་འདུལ་བ་གི་ནང་གི་རྩ་བ་བཞིའི་ནང་ང་། ཆང་གཅིག་ཡིན་ནི་རེད་ཟེར་དེ་རིགས་བཤད་གི་ཡོད་གི། ཡོད་གི་ད། ཁ་ཆེ་པཎ་ཆེན་གི་ཕྱག་དཔེ་ཟིག་ག་ཕྱག་དཔེ་ཟིག་ག་འདུལ་བའི་མདོ་ཟིག་ཡོད་གི་ཟེར། ད་ཐ་སྙད་གཅིག་པ་དང་འཇིག་རྟེན་ལས་འདས་པར་སྨྲ་བ་ཟེར་དུས་ཕར་ཕྱིན་སྡེ་པའི་ནང་གི་སྡེ་པ་གཉིས་རེད་ར། དེ་གཉིས་ཀའི་ལུགས་ཀྱི་མདོ་གཅིག་ཡོད་གི། ད་དེའི་ནང་ན་མི་ཚངས་སྤྱོད་ཀྱི་རྩ་བ་ཡོད་གི་ཟེར་ན་ད། ཆང་གི་རྩ་བ་ཡིན་ནོ་དེ་མི་བདེན་གི། མི་ཚངས་སྤྱོད་ཀྱི་རྩ་བ་བྱས་ཡོད་གི་ཟེར་ན་འགོས་ལོ་གཞོན་ནུ་དཔལ་གྱིས་དག་གསུངས་ཡོད་གི། དག་གསུངས་ཡོད་ཀྱི་དཔེ་ཆ་དེ་འདི་ཡིན་ཁ་རེད། དག་གསུངས་གོ་གི་ནི་ཆུ་འབེར་གི། ས་ན་ཆི་ཟེར་ཡོད་གི་ཟེར་དུས་འཕགས་པ་དགེ་འདུན་ཕར་ཕྱིན་པའི་འཇིག་རྟེན་ལས་འདས་པར་སྨྲ་བའི་འདུལ་བའི་ཁ་བྱང་འདུལ་བ་ཟེར་གྱི་ནི་ཁ་བྱང་དེ་རྒྱབ་བཞག་ནི་དཔེ་ཆ་དེ་དེ་ཡིན་ཁ་རེད། འོན་ཀྱང་གསུང་དེ་ཅུང་མ་བརྟགས་པ་ཞིག་གོ་ཟེར་ཡོད་གི། འགོས་ལོས་དག་གསུངས་ཡོད་གི། ད་དངོས་གནས་དྲང་གནས་དེ་སོང་ན་འགོས་ལོ་ཁོང་རིག་གི་གསུང་དེ་མ་བརྟགས་པ་གསུངས་བཞག་ནི་ཟིག་རེད་གསུང་གོ་གི། ད་མ་བརྟགས་པ་ཡིན་ཚུལ་མི་ཤེས་གི། ད་ཕལ་ཆེར་ཕར་ཕྱིན་སྡེ་པའི་ཆང་རྩ་བ་ཡིན་ནི་རེད་ཟེར་རྒྱུ་དེ་འགོས་ལོས་མ་བརྟགས་ནི་རེད། དག་གསུངས་ནི་ཨེ་ཡིན་ན། དེ་ཕལ་ཆེར་ཡིན་གྱི་རེད་བསམ་གི། འགོས་ལོས་མ་བརྟགས་པ་རེད། དེ་ནས་རྒྱུད་བླ་མའི་འགྲེལ་བ་མ་ཚང་བ། ཆོས་མངོན་སྒྲོན་མེ་བྱེ་བྲག་ཏུ་གསལ་བར་བྱས་པའི་འགྲེལ་བ་དཔེ་རིང་དགུ་ཐིག་ལྡེབ་70ཅུང་ཟད་མ་ཚང་བ། དེ་ནས་དབལ་ཏི་ལར་བྲིས་པ་འདིའི་ཆོས་མངོན་སྒྲོན་མེ་སྟེ། ཆོས་མངོན་སྒྲོན་མེ་ནི་རྩ་བ་སྟེ་ཚིགས་བཅད་དང་དེའི་འགྲེལ་བ་དང་སྦྱར་ནས་སོ། རྩོད་ཟློག་རང་འགྲེལ་དང་བཅས་ཀླུ་སྒྲུབ་ཀྱིས་མཛད་པ་བརྒྱད་ཐིག་དཔེ་རིང་། འདི་ཏཱ་ལའི་སློབ་མར་བོད་ཀྱི་ཡི་གེ་དང་ལེགས་སྦྱར་གྱི་སྐད་དུ་བྲིས་མཐར་ནུབ་དྷརྨ་ཀིརྟིས་བྲིས། ཇོ་བོ་རྩ་གཉིས་མཁན་བུ་ཡིན་བྱ་བར་སྣང་། ད་ཀླུ་སྒྲུབ་ཀྱི་རྩོད་ཟློག་རང་འགྲེལ་དང་བཅས་པ་དེ་ཐིག་ཕྲེང་80ཅན་ཟིག་རེད། དེ་གི་འདི་ཏཱ་ལའི་སློབ་མ་བྲིས་ནོའི་སྟེང་ག་བོད་ཀྱི་ཡི་གེ་དང་ལེགས་སྦྱར་གྱི་ཡི་གེ་གཉིས་ཀ་གི་ནུབ་དྷརྨ་ཀིརྟིས་བྲིས་ནི་ཡིན་དག་གསུངས་བཞག་གོ་གི། དེའི་མི་ཚད་ཇོ་བོ་ ཙ་མྱི། ཇོ་བོ་ཙ་མྱི་འདི་ཇོ་བོ་ཙ་མི་རེད་ར། ཇོ་བོ་ཙ་མིའི་མཁན་པོ་ཡིན་ཟེར་ནས་བྲིས་བཞག་གི། བི་ན་ཡ་སུ་ཏྲ་ཡ། འདི་རིགས་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པ་དང་། དེའི་འགྲེལ་བ་ཅུང་མ་ཚང་བའི་དབུ་ལ། ཤི་ལ་ཨ་ཀ་རའི་མཆན་བུ་བྲིས་བྱ་བ་དང་། དེའི་གི་ཡོན་ཏན་འོད་ཀྱི་འགྲེལ་བ་དེའི་འོག་ཡང་ཤི་ལ་ཨ་ཀ་རས་བྲིས་ནི་ཡིན་ཟེར་ནས་མཆན་བརྒྱབ་བཞག་གི། དེའི་མཇུག་ཏུ་ཆི་ཟིག་ཡོད་གི་ཟེར་དུས། དཔལ་ལྡན་འབྲི་ཀ་མ་ལ་ཤི་ལ་ཕྱི་ཟླ་ར་བ་ལ་སྣུབས་ཆོས་ཀྱི་གྲགས་པས་བྲིས་བྱ་བ་སྣང་ཟེར། གོང་གི་དྷརྨ་ཀིརྟི་དང་གཉིས་ཀ་གཅིག་ར། འདི་ཡང་དཔེ་གོང་མཚུངས་ལེགས་སྦྱར་བོད་ཡིག་ཏུ་བྲིས་པ་དེ་ཨུ་རིང་བོ་ལ་ཨི་ཨུ་ཞེས་ཡི་གེ་གི་གུ་གཉིས་བརྩེགས་པ་དང་། དེ་བཞིན་ཀ་ལ་ཀི་སོགས་ལའང་ཞབས་ཀྱུ་གཉིས་བརྩེགས་བྲིས་པ་ཙམ་ལས་ཕལ་ཆེར་ད་ལྟའི་བྲིས་དང་མཐུན་པ་འདུག་ཟེར། འབྲི་ཀ་མ་ལ་ཤི་ལ་ནི་ད་ལྟ་འཇིག་ནས་ཕྱིར་ཀྱང་མི་ཤེས་པ་ཙམ་དུ་སོང་ཡང་དཔེ་དེ་ད་དུང་ཡི་གེ་གསལ་ལ་ཕྲ་ཆད་མེད་པ་འདུག་ཟེར། ད་འབྲི་ཀ་མ་ལ་ཤི་ལ་རྒྱ་གར་འཕགས་པའི་ཡུལ་གྱི་ནང་པའི་གདན་ས་ཆེན་པོ་གཅིག་རེད། ལྷག་པར་དུ་གསང་བ་ཆི་ཟེར་ནས་གོ་གསང་སྔགས་ཀྱི་བསྟན་པ་ཆེས་ཆེར་དར་བའི་གདན་ས་ཆེན་པོ་གཅིག་རེད་ར། ད་དེ་ནས་དགེ་འདུན་ཆོས་འཕེལ་གྱི་སྐབས་དེ་འབྲི་ཀ་མ་ལ་ཤི་ལ་འཇིག་སོང་ནི་ད་ལྟ་ཤུལ་ཙམ་ཡང་མེད་གི་ཟེར། ད་ཀླ་ཀློ་གི་དམག་གི་དབང་གིས་མེད་པར་བཏང་བཞག་ནི་རེད། ད་དགོན་པ་དེའི་ནང་ནས་ཐོས་བསམ་མཛད་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་དཔེ་ཆ་བྲིས་ནོ་ཡི་གེ་འདི་ད་རུང་གསལ་ལ་ཕྲ་ཆད་མེད་པ་ཟིག་འདུག་གསུང་གོ། ད་ན་དེའི་མི་ཚད་འདིའི་སྟེང་དགེ་སློང་ཤི་ལ་ཡ་ཀ་ར་བྱ་བ་དེ་གཙང་པ་ལོ་ཙཱ་བ་ཚུལ་ཁྲིམས་འབྱུང་གནས་ཡིན་ནམ་སྙམ་སྟེ། ཁོང་ཇོ་བོ་ཙ་མི་སངས་རྒྱས་གྲགས་པའི་སློབ་མ་ཡང་ཡིན་འདུག་གཙང་པ་ལོ་ཙཱ་བ་ཚུལ་ཁྲིམས་འབྱུང་གནས་བོད་ཀྱི་ལོ་ཙཱ་བ་རྣམས་ཀྱི་ནང་ནས་ཤིན་ཏུ་ཡང་གལ་ཆེན་པོ་སྐད་གྲགས་ཆེན་པོ་དེ་མོ་ཟིག་རེད། ད་ཁྱེད་རྣམ་པ་ཐམས་ཅད་ཀྱིས་ཡང་ཤེས་ན་ཡག་པོ་ཡོད་ནི་རེད་ར། སྤྱིར་ན་ད་འདི་མོ་ཁྱད་མཚར་ཟིག་རེད། ང་ཆ་ཆོས་འབྱུང་དུ་བར་ཟིག་ལོ་རྒྱུས་ཟེར་ན་ཆོས་འབྱུང་ཟེར་ན་འདྲ་གི། ནང་བསྟན་གྱི་ལོ་རྒྱུས་ཟེར་ན་ཆོག་གི། ང་ཚོའི་སྤྲུལ་སྐུའི་ལམ་ལུགས་དུ་བྱུང་། དེ་ནས་ད་བླ་མ་སྤྲུལ་སྐུ་སྤྲུལ་སྐུའི་ནང་ན་ཡང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཡོད་རེད་ར། ཡིན་ནའང་སྤྲུལ་སྐུའི་ལམ་ལུགས་དུ་བྱུང་དུས་ནས་དེའི་ངོ་བོ་དེ་ཙི་གེ་ཟིག་དབང་ཤུགས་དང་འབྲེལ། དེ་ནས་ས་ཆ་ས་ཆ་ཡིན་ན་སོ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 འི་སྤྲུལ་སྐུ་ཡིན་ན་འདྲ་གི། ད་དེ་མོ་བླ་མ་ཆེན་པོ་གི་བདག་པོ་འདྲ་བརྒྱབ། དེའི་སོང་དུས་དེ་གི་དབང་ཤུགས་དེ་ཡང་མྱི་གི་དད་པ་དང་མྱི་གི་བར་འབྲེལ་བ་ཡོད་པ་ཡང་ཆགས། དེའི་ཆགས་སོང་དུས་བར་ཚིགས་ཟིག་བླ་མ་རེ་རེ་གི་སྐུ་ཕྲེང་སྐུ་རྒྱུད་ཀྱི་ལོ་རྒྱུས་དེ་ཏག་ཏག་སྣ་ནང་ང་བླུགས་དོན་དེ་མ་གཏོགས། སྔར་གྱི་ལོ་རྒྱུས་ཀྱི་ཐོག་ནས་སྐྱེས་བུ་དམ་པ་མང་བོ་ཟིག་ད་ལྟ་མིང་ཙམ་ཡང་མི་ཤེས་ནས་ལོག་འདུག་གི། འདི་ཤིན་ཏུ་བློ་ཕམ་པོ་རེད་བསམ་གི། དེའི་སྐོར་གྱི་རྩོམ་འབྲི་མཁན་མེད་གི། ཞིབ་འཇུག་བྱེད་མཁན་མེད་གི། དེ་མ་གཏོགས་བསྟན་པ་སྔ་དར་གྱི་སྐབས་ཀྱི་ལོ་ཙཱ་བ་རེ་རེ་གི་ལོ་རྒྱུས་ཇ་དག་རེ་ཐོན་པ་ཡིན་ན་དེ་གི་སྙིང་སྟོབས་ད་དེ་ངོ་མཚར་དུ་ཧ་ལས་པ་ཟིག་རེད་ར། དཔེ་འཇོག་པ་ཡིན་ན་ད་གཙང་པ་ལོ་ཙཱ་ཚུལ་ཁྲིམས་འབྱུང་གནས་ལྟ་བུ་ཟིག་མཚོན་ན། ད་ཁོང་གཙང་པ་གི་ས་ཆ་འཁྲུངས་ནི་གི་མྱིང་ང་གཙང་པ་ལོ་ཙཱ་བ་བཏགས་སོང་ནི་རེད། ཁོང་དགུང་ལོ་5གི་ཐོག་དགུང་ལོ་5འི་ཐོག་ཉིན་ཙིག་ཟིག་དེ་མོ་གཟིགས་སྣང་ཟིག་བྱུང་ནི་རེད་ཟེར་གོ། ཁང་པའི་སྐར་ཁུང་གི་ནང་ནས་ཧར་ནང་གཅིག་རེད་དུས་མཆོད་རྟེན་མང་བ་ཟིག་དང་གྲོང་ཁྱེར་ཟིག་ཆ་ལ་མ་བ་ཟིག་གཟིགས་བཞག་ནས་སྣང་བ་བྱུང་ནི་རེད། ད་ག་ནས་ཁོང་རྒྱ་གར་རུ་ཐོན་དུས་ཁོང་གི་དང་པོ་ལོ་ཆུང་ཆུང་ཡིན་དུས་ན་སྐར་ཁུང་ནང་ནས་རིག་རྒྱུ་འདི་རང་རེད་ཟེར་ནས་དེ་མོ་གི་གཟིགས་སྣང་བྱུང་ནི་རེད་ཟེར། ད་ཆུང་དུས་ནས་དེ་མོ་གི་གང་ཟག་ཁྱད་མཚར་འདྲ་ཟིག་རེད་ར། དེ་ནས་ཁོང་དགུང་ལོ་10ཡར་མར་ཟིག་གི་ཐོག་ནས་མ་ཡུམ་དེ་གྲོངས་སོང་ཟེར། ད་མ་ཡུམ་གྲོངས་སོང་ནི་ཡིན་ས་རེད། མ་ཡུམ་གྲོངས་སོང་ནི་མ་ཡར་ཟིག་བླངས་ཟིག་ཁོས། དེ་ནས་མ་ཡར་དེ་ད་སྤྱིར་བཏང་གི་ཁྱིམ་ཚང་མ་ཡུམ་གྲོངས་སོང་དུས་ཁུར་ཀ་ཨ་མ་མིན་ནི་ཟིག་བླངས་ཟིག་གི་ཁྱིམ་ཚང་འདི་དེ་མོ་གི་འཆམ་མཐུན་ཟིག་མ་རེད་རེད། དེ་ནས་མ་ཡར་དེ་ཁོང་གི་ཐོག་ད་ལྕགས་ཀྱི་ཟིག་མ་བཟང་བ་དེ་ནས་འཁྱམས་ནི་བུད་སོང་ཟིག་འཁྱམས་ནི་ད་ཆུང་དུས་ནས་ཡི་གེ་འདྲ་སྦྱངས། ཡི་གེ་སྦྱངས། ཡི་གེ་སྦྱངས་ནས་ད་ཀློག་ནོ་ཡིན་ནི་ད་ཅིག་གཞན་པ་ཐམས་ཅད་ད་ཅིག་གྲོང་ཆོག་འདྲ་དེ་ནི་ལོ་ཆུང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 ་དུ་གྲོང་ཆོག་རེ་དེ་ནི་ད་དེ་ནས་འབོ་ཙིག་རེ་ལོ་ནོ་ཕྱིར་ར་ཡུལ་བ་བསྐྱལ་ནི་རེད། ཡུལ་བ་བསྐྱལ་དུས་ཧར་རྒན་གི་ཡང་ཡག་པ་མ་ཡི་བཟང་། དེ་མི་དུས་ད་གི་ཐུགས་ཤིན་ཏུ་སྐྱོ་ནི་ད་རྦད་དེ་ཡུལ་བ་ཁ་བྲལ་ནོ་སོང་ཟིག་དེ་ནས་ཡུལ་བ་ཁ་བྲལ་ནོ་སོང་ནི་དགུང་ལོ་15འདྲ་ཟིག་གི་ཐོག་ཁོང་གི་རབ་ཏུ་བྱུང་བའི་ད་ཁོང་གྲྭ་བ་ཡིན་ནི་ཡིན་ཟེར་ནི་ཅིག་དེ་དུས་དགེ་ཚུལ་ཕལ་ཆེར་འགྲུབ་ས་མ་ར། ད་གྲྭ་བ་ཡིན་ནི་ཡིན་ཟེར་ནི་གྲྭ་ཆས་རེ་རྒྱབ་གོན་ནི་དེ་ཡོད་དུས་ནུབ་མོ་མཚན་ན་ཁོང་གི་གཟིམ་ལམ་ཤིན་ཏུ་ཡག་པ་ཟིག་བྱུང་ནི་ཡ། ད་ཁོང་གི་གྲྭ་བ་ཡིན་ན་ཁོང་ཡག་པོ་ཡོང་རྒྱུ་རེད་བསམ་ནི་དེ་ནས་ཁོང་རབ་ཏུ་བྱུང་ནི་རེད་ཟེར། དེ་ནས་བར་ཟིག་རྒྱ་གར་འགྱོ་བསམ་ཟིག་ད་རྒྱ་གར་འགྱོ་བསམ་ཟིག་ད་རྒྱ་གར་འགྱོ་བསམ་ཟིག་འགྱོ་རྒྱུ་མེད་ཟིག་རྒྱུ། རྒྱུ་རྩ་བ་ཉིད་ནས་མེད། ད་སྒོར་མོ་མེད། རྒྱ་གར་སོང་ན་གསེར་འཁྱེར་དགོས་གི་རེད། ད་དུ་ད་ཡོན་ནི་ཡང་འབུལ་དགོས་ནི་རེད། ད་འགྲོ་སོང་གཏོང་བྱེད་ད་གསེར་འཛིན་དགོས་ནི། གསེར་བཟུང་ཙི་གི་གསེར་ཉུང་ཉུང་ཟིག་མེད་རུང་གོན་པ་དང་འདི་མོ་གི་གསང་བ་བསྡུ་ནི་འདི་ཡི་ཟིག་གི་སྟབས་བདེ་བོ་ཡོད་ནི་རེད། ཅ་ལག་གཞན་པ་ཟིག་ཁུར་དགོས་ཟིག་གི་ལམ་ནང་ཇག་རྐུན་གི་འཇིགས་པ་འཕྲོག་སོང་བ་ནི་མ་རེད་ར། ང་ཅག་གི་ནག་སོ་ལོ་ཆེན་ད་ལྟ་ཆེན་པོ་ལོ་རྒྱུས་ནང་བལྟས་ཟིག་གི་སྐབས་དེ་དུས་གི་ལམ་བར་གི་ཆོམ་རྐུན་གི་གནས་ཚུལ་ཤེས་ཐབས་གི། དེ་ནས་ད་གསེར་ཟིག་གི་ཟིག་བཙལ་དགོས་གི་བསམ་ནི་དེ་ནས་དཔེ་ཆ་འབྲི་གླ་ཡིན་ནི་རེད། ན་དེ་དུས་དཔར་ཤིང་མེད་གི་རེད། ཡི་གེ་འབྲི་དགོས་ནི་རེད། ཁྱིམ་ཚང་ཕྱུག་པོ་ཟིག་ག་འབུམ་གི་ནང་ནས་དུམ་པ་གཉིས་བྲིས་བཞག་ནི་རེད། དུམ་པ་གཉིས་བྲིས་ནི་ད་གསེར་ཞོ་དོ། ད་རག་ནི་དེ་བཟུང་ནི་རྒྱ་གར་ར་བྱོན་སོང་ནི་རེད། དེ་ནས་རྒྱ་གར་ར་བྱོན་སོང་དུས། ད་རྒྱ་གར་ཡུལ་དབུས་མ་ག་དྷ་ན་བྱོན་དུས་ཙ་མི་ལོ་ཙཱ་བ་ཇོ་བོ་ཙ་མྱི་ཟེར་ནི་འདི་ན་བཞུགས་དགོས་རྒྱུ། ཇོ་བོ་ཙ་མི་ལོ་ཙཱ་བ་ད་དུས་དེ་ན་བཞུགས་ཡོད་ས་རེད། ད་ཙ་མི་ལོ་ཙཱ་བའི་དྲུང་ནས་ལོ་10ཐམ་པ་བཞུགས་བཞག་སོང་། བཙད་མི་ལོ་ཙཱ་བ་འདི་སྤྱིར་བཏང་གི་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཆེན་པོ་ཟིག་ཡིན་ས་རེད། ད་འདིའི་སྐོར་ར་ལོ་རྒྱུས་ཞིབ་འཇུག་ཡེད་མཁན་ཟིག་ཡོད། ཐ་ན་ནང་བར་ཟིག་ང་དེ་གོ་མྱོང་། ཧ་ར་གཅིག་གི་འདི་ཞིབ་འཇུག་ཡེད་ན་འདིའི་སྐོར་ར་ཕལ་ཆེར་དཔེ་ཆ་ཟིག་བྲིས་ཡོད་ད་བསམ་གྱི་ཟིན། ད་ལག་མ་འོང་ད་ད་རུང་། ད་ནི་བཙད་མི་ལོ་ཙཱ་ཡི་མདུན་ན་བཞུགས་ཟིག་ལོ་10་ཐམ་པའི་ཚེ། ད་ནི་བཙད་མི་ལོ་ཙཱ་བ་ད་ད་དུས་ན། མ་ག་དྷ་ན་ཞེ་གི་ད་སྐད་གྲགས་ཆེན་པོ། རྒྱ་གར་ན་དེའི་སྐབས་དེ་མ་ག་དྷ་ན་བཙད་མི་ལོ་ཙཱ་བའི་མཁས་མེད་ཟེར་གི་འདུག་རྒྱུ་དེ་མོ་ཟིག་ཆགས་ནི་རེད་ཟེར་གོ་གི། བོད་ཙི་རེད་ར། བོད་ཙི་ནི་མིན་ཚེ་མདོ་ཁམས་མི་ཉག་སུ་འཁྲུངས་པ་ཡིན་ཟེར་བོ་ནི་རེད། དེ་མདོ་ཁམས་མི་ཉག་དེ་དེང་སང་གི་འདི་གི་མི་ཉག་དེ་ཡིན་ན་གནའ་གི་ཧུ་གི་མཚོ་སྔོན་གི་དེ་གི་མི་ཉག་དེ་ཡིན་ན་མི་ཤེས། དེ་ང་གསལ་བོ་མི་ཤེས། གང་ལྟར་མདོ་ཁམས་མི་ཉག་ཁོང་རིག་བཙད་མི་ལོ་ཙཱ་བ་ཟེར་རྒྱུ་བཙད་མི་དེ་ས་མྱིང་ཡིན་དེ་ཟེར་གོ་ནི་རེད། ད་ནི་འཁྲུངས་ཁྱེར་འོང་ནས་དེ་མོ་ཟིག་རེད། དེའི་མི་ཚེ་སྟོན་པའི་རྒྱལ་ཚབ་ལ་སོགས་པ་མཛད་ནས་ཡིན་ཟེར་ན་ད་ཧ་ལས་པ་གི་ཆེན་པོ་རེད། ད་ཁོང་བཙད་མི་ལོ་ཙཱ་བ། དེའི་མདུན་ནས་ལོ་10་ཐམ་པ་བཞུགས་བཞག་སོང་། དེ་ནས་བར་ཟིག་ཁོང་གི་གཅུང་པོ་ཟིག་ཆོས་རབ་འབར་ཟེར་ནས་ཡིན་ཁ་རེད། འདི་གཙང་པ་ལོ་ཙཱ་ཚུལ་ཁྲིམས་འབྱུང་གནས་ཀྱི་སྤུན་ཆུང་བ་བོ་དེ་ཐོན་འཇག་ཟེར་ར། ད་གནའ་གི་མྱི་དེ་ཆ་ག་ཞེ་གི་མྱི་བརྟན་པོ་རེད་ར། སྤུན་ཆུང་བ་བོ་ཧ་ཤི་སོང་ཟིག་ད་དེ་ནས་མ་ཡུམ་ནི་ཆུང་དུས་ནས་གྲོངས་སོང་ཟིག་ད་གི་སྤུན་ཆུང་བ་བོ་ཞིང་བཙོང་ཁོ་ར་བཙོང་ནི་དགེ་བ་ཡེད་རྒྱུ་དགེ་བ་ཡེད། ད་གི་ཞིང་བཙོང་ནི་ད་གསེར་ཟིག་ག་ཙིག་ཡེ་བཟུང་ནི་ད་འདྲི་ཞོར་འདྲི་ཞོར་འདྲི་ཞོར་ར་ས་མ་ག་དྷ་སུ་ཡ་བྲིས་ན་ཐོན་འཇག་ནི་ཡིན་ཟེར་ནི་རེད། སྟག་ཕུ་ཡུལ་ནས་བཟུང་སྟེ་མགོ་བཟུང་བོ་བྲིས་ན་མ་ག་དྷ་ཐོན་འཇག་ནི་ཡིན་ཟེར་ནི་རེད། མ་ག་དྷ་ཐོན་དུས། འདི་རེད། ད་ག་ཧར་རྒན་ནི་ཤི་ད་ཁོའི་དགེ་སྦྱོར་ལྡན་དུ་ཐམས་ཅད་པོ་ཡི་བཞག་ཁྱིམ་ཚང་གི་རྒྱན་འདི་མིན་འདི་མིན་རེད། ད་ག་ཞིང་བཙོང་བཞག་ནོ་ཆུའི་སྐ་གི་གསེར་ཁུ་ཅོ་རྐྱང་བོ་ནི་ཡིན་དུ་ཟེར་ནི་རེད། གཙང་པ་ལོ་ཙཱ་བ། དེ་ཡིན་ན་གཙང་པ་ལོ་ཙཱ་བ་གསེར་ཟིག་ག་ད་ཅུང་ཟད་ཁྱེར་འོང་ས་རེད། ད་ནི་མ་ར་ཕེབས་ཀྱི་ཡིན་དུས། ཅུང་བ་ད་ག་གཙང་པ་ལོ་ཙཱ་ཡིས་ད་ཁྱོད་མ་ར་སོང་མ་སོང་གསལ་བ་ཉིད་ཡོང་ནི་མ་རེད། ཁྱོད་སློབ་སྦྱོང་བྱེད། འདི་ནི་ད་གོ་སྐབས་འདི་མི་བཟོ་གི་དེ་བཙན་པོ་ཡིས་བསླབ་བྱ་རྒྱབ་རྒྱབ་ནི་སློབ་སྦྱོང་ཡིན་ནི་བསྡད་ཅག་ད་ནི་སློབ་སྦྱོང་ཡིན་ན་ད་ག་ནས་ཁོང་ཆི་ཟིག་དགོས་ནི་རེད་གོ། ད་པཎྜི་ཏ་ཆེན་པོ་ཟིག་ཆགས་རྒྱུ་གི་སྔ་ལྟས་ནི་འགྲོ་ཡོད་ནི་རེད། ད་ཡོད་ནི་རེད། ད་བར་ནས་ད་ཚ་བ་གི་སྙུང་ནི་ད་ད་ནི་གྲོངས་སོང་ཟིག་ད་རྒྱ་གར་ནས་ཚ་བ་གི་མ་གི་རེད་འོ་ཅག་གི། ད་ནི་སྐུ་གྲོངས་ཁ་ཏག་ཏག་གོ། ཁོང་གི་གཅུང་པོ་དེས་གཙང་པ་ལོ་ཙཱ་བ་ཆགས་སོང་ནི་རེད་ཟེར་ན། ཁོའི་རུས་པ་འདི་བཟོ་གི་བོད་གི་ས་ཆ་ཁྱོད་ཁྱེར་ཟེར་ནི་རེད། ད་ནི་ཨོ་ཡ་དེ་དགའ་སྡུག་མེད། ཁོང་གི་བཟོ་གི་མ་འོངས་པ་ན་བོད་གི་ས་ཆ་འཁྱེར་ཐུབ་ཟེར་ནི་རེད། ད་ལྟ་མི་ཤེས། ཁྱོད་ཁོ་ཁས་ལོངས། ཁྱོད་མ་འོངས་པ་ན་བོད་ད་ཞིག་མི་འཇོན་ན་ཟོ་ཁྱོད་ཁོ་མནའ་སྐྱོལ་ཟེར་ནི་རེད། དེ་སྐུ་མ་གཤེགས་གོང་ང་བོད་ད་འཇོ་རྒྱུ་མནའ་ཐེངས་མ་གསུམ་མ་བསྐྱལ་ནི་ཡིན་ཟེར་ནི་རེད། མནའ་ཐེངས་མ་གསུམ་མ་བསྐྱལ་ན་དེ་ནས་གཅུང་པོ་དགོངས་པ་རྫོགས་སོང་ཟེར། ད་ནི་ཁོང་རིགས་རྒྱ་གར་ནས་ལོ་10་ཐམ་པ་བཞུགས་ནི་ད་སུ་ར་བོད་ནང་ཐོན་ཁྱེར་འོང་ནི་ད། དེའི་རུས་པ་དེ་ཁྱེར་འོང་ནི་གདུང་ས་ལ་སོགས་པ་འདི་ཡིན་ནི་གདུང་ཁང་ལ་སོགས་པ་བཞེངས་ཏེ་ཡིན་ནི་རེད་ཟེར་གོ་གི། ད་ནི་བོད་ནང་གཅིག་བཞུགས་ནས་ཡང་ཕྱིར་ར་རྒྱ་གར་བྱོན་སོང་ཟེར། ཕྱིར་ར་རྒྱ་གར་བྱོན་དུས་སློབ་དཔོན་བཙད་མི་ལོ་ཙཱ་བ་དགོངས་པ་རྫོགས་སོང་ཟེར་རེད་ད། དེ་ཡིན་ན་དེ་ཕྱིར་རྒྱ་གར་ནས་ལོ་5་བཞུགས་ཟེར། ད་དེའི་འགྱུར་ལ་སོགས་པ་ད་ཤིན་ཏུ་མང་བོ་མཛད་ནི་རེད། དེ་ཆོས་འབྱུང་མཁས་པའི་དགའ་སྟོན་ད་དེ་ཐམས་ཅད་ཀྱི་ནང་འགྱུར་མཛད་ནོ་གི་ཐོ་ད་དེ་ཡོད་རྒྱུ་རེད་བསམ་གི། ད་གི་ཁྱེད་རྣམ་པ་ཐམས་ཅད་ཀྱི་གཟིགས་ཚུལ་གི། ད་དེ་མོ་གི་ལོ་ཙཱ་བ་བཀའ་དྲིན་ཆེ་པོ་དེ་མོ་རེད། དེ་ནས་བཙད་མི་ལོ་ཙཱ་བ་ཡིན་ན་ཡང་དུས་འཁོར་གྱི་རྒྱུད་ལ་སོགས་པའི་སྟེང་ནས་འགྱུར་གྱི་ཐོག་ནས་བོད་ཀྱི་ཐོག་ཤིན་ཏུ་བཀའ་དྲིན་ཆེན་པོ་རེད། གནའ་གི་ལོ་ཙཱ་བ་འདི་ཐམས་ཅད་ཀྱི་ཐོག་འདི་རིགས་བལྟས་ཚིག་གི་ཅིག་སྣང་ཚུལ་ཟིག་ཡ་མཚན་གཅིག་རིག་རྒྱུ་ཆི་ཟིག་རེད་ཟེར་ན། འདི་རིགས་སྐབས་ལས་སོང་ནི་རྒྱ་གར་ནས་སོང་ནི་ད་སློབ་སྦྱོང་ཡིན་ནི་ཐམས་ཅད་པོ་ཕྱིར་ར་བོད་ཡུལ་ར་ཐོན་ཁྱེར་འོང་གི། དེ་ཡ་མཚན་ཟིག་རེད་ད། དེ་མ་གཏོགས་ཅི་ཅི་འདང་རྒྱོབ་ད། བོད་ཀྱི་ས་ཆ་བལྟས་ན་རྒྱ་གར་གྱི་ས་ཆ་གནམ་གཤིས་ཡག་གི་ར། གནམ་གཤིས་སྐྱིད་པོ་རེད། དེའི་མི་ཚད་སྐབས་དེ་དུས་འདི་རིགས་ལྟ་ཁ་ཡིན་ན་རྒྱ་གར་ད་གྲོང་ཁྱེར་གྱི་རིག་གནས་ལ་སོགས་ཡང་རྒྱ་གར་ར་དར་གི། བོད་ད་བལྟས་ན། དེ་བཞིན་དུ། ད་དངོས་པོའི་མཐུན་རྐྱེན་ནང་ནས་ཡང་རྒྱ་གར་ཡག་རྒྱུ་རེད་བསམ་གི། དེས་ན་ཁོ་ཚོ་རྒྱ་གར་ནས་དེ་དུས་ནང་པ་སངས་རྒྱས་པའི་གནས་གཞི་གདན་ས་ཆེན་པོ་ནི་ཡང་ཡོད་གི། བོད་ཀྱི་མཁས་པ་དེ་ཐམས་ཅད་ཀྱི་ཆུ་ཚད་ཀྱི་ཐོག་ནས་ཡང་ཞིག་གི་དགོན་པ་སོ་སོའི་ནང་ནས་བཙན་པོ་རྒྱུ་ནི་ནི་དེ་མོ་རེད། དེ་ནས་སློབ་མ་བསྐྱངས་ནས་ས་སྐྱིད་ས་ནས་མ་བཞུགས་ག་ཐམས་ཅད་པོའི་དཀའ་ལས་བརྒྱབ་ནས་འབྲས་བུ་དེ་ཕྱིར་ར་བོད་ཁ་གངས་ཅན་ན་ཁྱེར་ཁྱེར་ནོ་ནི། འབྲས་བུ་དེ་གཡང་གསར་གསོ་བཞོ་ནང་ནང་རྫོང་ཅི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 ་བཏང་མཁན་འདི་མོ་ཏག་ཏག་ཡིན་ནོ་སྙིང་སྟོབས་འདི་ཧ་ལས་པ་རེད་དུ་བསམ་གི། ཕལ་ཆེར་ཟིག་དེ་མོ་ཟིག་རེད་ད། ད་ལྟ་ཡིན་ན་ང་ཅག་བོད་ད་ལོ་ཙཱ་གི་ལས་རིགས་བྱུང་གོ་ནི་རེད་ད། ལོ་ཙཱ་ལས་རིགས་གཉིས་བྱུང་གོ་ནི་རེད་ག་ཅག་གཅིག་གང་རེད་ཟེར་ན་བོད་ཡིག་གི་ཐོག་གི་ད་ཧ་ར་བསྒྱུར་གོ་ནི་རིགས་གཅིག་རེད། གཅིག་གཞན་པ་དེ་སུ་ར་བསྒྱུར་གོ་ནི་རིགས་གཅིག་རེད། དེ་ཡི་སོང་ཙིག་འདི་འགྲིག་གི་མི་འགྲིག་གི་ཟེར་ན་བཤད་མི་ཐུབ་ངི་ར། ཡིན་ན་ཡང་ང་ཚོའི་བརྩེ་དུང་གི་ངོས་ནས་དུང་བ་གི་ངོས་ནས་འདི་རིགས་བལྟས་ན། སོ་སོ་བོད་ཙི་ཡིན་འདུག་གཞན་གི་རིག་གནས་གི་བོད་གི་གཡང་གསར་གསོ་བཞོ་ཇེ་ཆེ་ཇེ་ཆེ་བཏང་ན་དེ་ཁོག་པ་ཇེ་ཆེ་བཏང་ན་གཡང་གསར་གསོ་བཞོའི་བང་མཛོད་རྒྱ་ཇེ་ཆེ་བཏང་མཁན་ཡིན་ན་ཤིན་ཏུ་ཡག་པོ་རེད་བསམ་གི། ད་གཞན་ན་ཧ་ར་བསྒྱུར་ནོ་དེ་ཡང་ཕན་ཐོགས་ཡོད་རྒྱུ་རེད། ད་ང་ཚོའི་ད་ལྟའི་གནས་བབ་ཀྱི་ངོས་ནས་བལྟས་ན་ད་རུང་སུ་ར་བསྒྱུར་ནོ་དེ་རླབས་པོ་ཆེ་རེད་བསམ་གི། སྔར་གྱི་ལོ་ཙཱ་བ་ཐམས་ཅད་དེ་རེད་ར། ད་ལོ་ཙཱ་ལོ་ཧ་ར་འདི་རིགས་བསྒྱུར་མཁན་འདི་རེད་ཟེར་ན་རིགས་གཉིས་ཡོད་གི། ད་རིགས་གཅིག་ཆི་ཟིག་རེད་ཟེར་ན་ཆོས་ཀྱི་ཐོག་གི་འདང་རྒྱག་ནི་རེད་ར། ནང་པ་སངས་རྒྱས་ཆོས་ཀྱི་ནང་གི་བརྗོད་བྱ་དེ་ཡིག་རིགས་གཞན་པ་གི་ཐོག་བསྒྱུར་ན་གང་ཟག་གཅིག་ག་ཕན་ཐོགས་རུང་ཕན་ཐོགས་ནི་རེད་བསམ་རྒྱུའི་ཐུགས་འདང་གནང་ཚུལ་དེ་རེད། ད་དེ་ཏན་ཏན་ཁོང་ཡང་ཁོང་གི་གནས་ལུགས་བཟོ་ནི་རེད། ཡག་པོ་རེད་ར། གཅིག་གི་ཆི་ཟིག་རེད་ཟེར་དུས། གཅིག་གི་ཆི་ཟིག་གོ་ནོ་རེད། གཅིག་མི་རིགས་རིང་ལུགས་ཀྱི་ལྟ་བ་འདི་ཟིག་རེད་ད། ང་ཆ་ག་རིག་གནས་ཟིག་རྩ་ཆེན་པོ་ཟིག་ཡོད་ད་ཁྱེད་ཅག་ཤེས་གི་མེད་གི་ཟེར་ན་ཡང་གཅིག་མི་ཉན་འདི་རེད་ཟེར་བསྒྱུར་ཧ་ར་བསྟན་ནི་ང་ཆ་འདི་མོ་ཟིག་ཡོད་ན་ཡོད་ཟེར་གི་ཡོད་ནི་རེད་ད། དེ་རིགས་ཟིག་དེ་ཡང་གལ་ཆེན་པོ་ཡིན་གྱི་རེད། ཕྱོགས་གཅིག་ནས་འུ་ཅག་ན་འདྲ་ད་ཅིག་ཆ་ཚང་གི་མཐོང་ཆེན་པོ་མེད་ནས་སེམས་ཁམས་གཉོམ་པོ་ཅན་གི་མི་རིགས་ཟིག་ག་མཚོན་ན། ཨ་ཡོ་ང་ཅག་ཡ་མཚན་ཟིག་ཡོད་རྒྱུ་ཡོད་ད། འདི་ཅིག་ཤེས་གི་མེད་གི་བསམ་པ་ཧ་ར་བསྒྱུར་གི་ཡོད་རྒྱུ། འདི་མོ་གི་སེམས་ཁམས་ཟིག་ཡོད་གི་ད། དངོས་གནས་དྲང་གནས་བཤད་སོང་ན་ང་ཚོ་རང་གི་ཡང་སར་34་གི་སྟེང་གི་གཙུག་ལག་ཤེས་རིག་རྒྱ་ཇེ་ཆེ་ཇེ་ཆེ་སོང་ན། དེ་སོང་ན་བར་ཟིག་མྱི་གི་རང་བཞིན་གི་དོ་སྣང་ཡོང་ནི་ར། ཡིན་ད་མིན་གི་ང་དོ་སྣང་ཆེ་ཆེ་གི་བྱེད་རོགས་བྱེད། ང་ཡ་མཚན་ཟིག་ཡོད་ཟེར་ན་བཤད་པ་ཙམ་མ་དགོས་པ་ཡོད་དང་མེད། དགོས་པ་ཡོད་རྒྱུ་རེད་ད། གང་ལྟར་ང་གི་གང་ཟག་སྒེར་གི་དགའ་ཕྱོགས་ལྟ་བུ་ཟིག་ན། ཡིན་ད་མིན་གི་སྐད་ཡིག་གཉིས་ཤེས་ཡི་གེ་གཉིས་ཤེས་ཟིག་རང་གི་ཡི་གེའི་ཐོག་སུ་ར་བསྒྱུར་རྒྱུ་ད་ཧ་ལས་པ་རེད་བསམ་གི། ད་སྔར་གྱི་ལོ་ཙཱ་བ་ཐམས་ཅད་དེ་རེད། རྒྱ་གར་སོང་ནི་དཔེ་འཇོག་པ་ཡིན་ན་པན་ཚབ་ལོ་ཙཱ་བ་ཁ་ཆེ་གི་ཡུལ་ནས་ལོ་23་མ་བསྡད་ཅིག་རྔོག་ལོ་ཙཱ་ལོ་17་ན་བཞུགས་བཞག་ཟིག་ད། ཡིན་རུང་མཐའ་མཇུག་སུ་ར་ཐོན་གྱི་རུང་ན་སྐུ་ཚེ་སྨད་བོད་ཡུལ་ནས་མཛད་པ་འཕྲིན་ལས་བསྐྱངས་མཁན་གྱི་ལོ་ཙཱ་བ་ད་ཐམས་ཅད་དེ་མོ་རེད། ད་ཇོ་བོ་ཙམ་ཉིད་ལྟ་བུ་ཟིག་ན་རྒྱ་གར་ནས་མཐར་ཕྱིན་སོང་ཟིག་ད་གི་ཆེ་བོད་གི་ང་ཐམས་ཟེར་གི་འདུག་རྒྱུ་རེད། ང་ཚོ་བླ་སྤྲུལ་གི་ལོ་རྒྱུས་ད་ལྟ་ཤིན་ཏུ་མང་པོ་རེད་དེ། སྔར་གྱི་ལོ་ཙཱ་བ་བཀའ་དྲིན་ཅན་ཐམས་ཅད་ཀྱི་ལོ་རྒྱུས་མང་མེད་གི། ད་ཤིན་ཏུ་བློ་ཕམ་པོ་རེད། རྒྱ་ནག་འདྲ་ཟིག་ན་ཞན་ཙང་ད་ཧྲི། ཞྭ་ནག་སློབ་དཔོན་ཞན་ཙང་། ཞན་ཙང་ནཱ་ལེནྡྲའི་ནང་སོང་ནི་ལོ་5་བཞུགས་ནི་རེད། ད་སྤྱིར་བཏང་རྒྱ་གར་ར་སྐོར་ར་བརྒྱབ་ནི་ལོ་ཟིག་ཧ་ར་སི་ར་མང་སེ་ཟིག་བཞུགས་ས་རེད། ད་ཐང་རྒྱལ་རབས་ཀྱི་སྐབས་སློབ་དཔོན་ཆེན་པོ་གསུམ་ཁོང་གཅིག་སོང་བ་ཟེར་གོ་ནི། གཅིག་ཧྥ་ཤན་རེད། གཅིག་ཡི་ཅན་རེད། ཞན་ཙང་རེད། ད་དེའི་ནང་གི་ཞན་ཙང་ད་རུང་སྐད་གྲགས་ཆེན་པོ་རེད། དེའི་སྐོར་ར་དེང་སང་འདི་ཟེར་ན་དེའི་སྐོར་གྱི་འཆད་ཁྲིད་མང་ཡེ་གོ་གི། ད་འདི་དཔེ་ཆ་ཅང་ཐན་ཆེན་པོའི་ཐོག་ཏུ་བཤད་གི་ཡོད་གི། དེའི་སྐོར་གྱི་དངོས་བཤུས་ལས་ཡོད་གི། དེའི་སྐོར་གྱི་གློག་བརྙན་ལས་ཡོད་གི། ཡ་རྒྱ་གར་ར་སོང་ནཱ་ལེནྡྲའི་ནང་ཞན་ཙང་གི་གི་ནི་དྲན་རྟེན་ཁང་གི་རྗེས་དྲན་ཁང་གི་ཁང་བ་ལས་ཡོད་གི། དེ་ཁུར་མོ་ཧ་ལས་པ་ཟིག་ལས་ཡོད་གི། འུ་ཅག་བོད་འདྲ་ཟིག་ན་རྒྱ་གར་ར་ཞན་ཙང་མི་མང་གི་པཎྜི་ཏ་བྱོན་ཟིག་ད། དངོས་གནས་དྲང་གནས་གི་ཙ་མི་ལོ་ཙཱ་བ་ལྟ་བུ་ཟིག་ན། འུ་ཅག་གི་རྒ་ལོ་ཙཱ་བ། རྒ་ལོ་ཙཱ་བ་ཆེ་ཆུང་གཉིས་ཡོད་ཀ། རྒ་ལོ་ཙཱ་བ་རྒྱ་གར་ར་སོང་ནི་རེད། རྒ་ལོ་ཙཱ་བ་གཞོན་ནུ་དཔལ་རྒྱ་གར་ར་སོང་དུས་ན། རྒྱ་གར་ར་སོང་ནི་བྲིས་ནི་རེད་ཟེར། ད་རྒྱ་གར་ན་ཁ་རྩང་དེ་རིང་ནང་པའི་གཙུག་ལག་ཁང་ཐམས་ཅད་ཀྱི་ནང་ན་དེ་མཁས་མེད་ནོ་སུ་རེད། ཁོ་དེ་དགེ་རྒན་ན་བསྟེན་དགོས་གི་ཟེར་དུས། དེ་མཁས་མེད་ནོ་ཙ་མི་རེད་ཟེར་ན། ཙ་མི་སངས་རྒྱས་གྲགས་རེད་ཟེར་ནི་རེད་ཟེར། ད་ག་འདང་ལ་རྒྱབ་ཟེར། ད་ས་བོད་ནང་ནས་ཡོང་རྒྱ་གར་ར་ཡོང་ནི་ན་བོད་ཙི་དགེ་རྒན་ན་བསྟེན་ནོ་དེ་དོན་དག་ཆེ་མེད་གི་བསམ་ནི་རེད། དེ་ཙ་མི་གྲགས་ཡ། ཙ་མི་མི་ནི་མཁས་པ་སུ་ཡོད་ནི་རེད་ཟེར་དུས། ཙ་མི་མི་ནི་མཁས་པ་ཨག་བ་ཡ་ཀ་ར་ཡོད་ནི་རེད། ད་གི་ཨོ་རྒྱན་གི་པཎྜི་ཏ་ཆི་ཟེར་ནི་གི་ཝ་ཀི་ཤ་ར་ཟེར་ནི་རེད། དེ་གཉིས་ཀ་ཡོད་ནི་རེད། ད་དེ་དུས་ཁོ་དེ་གཉིས་ཀ་དགེ་རྒན་ན་བསྟེན་དགོས་མི་ས། བོད་ནང་ནས་དཀའ་ལས་རྒྱབ་ཡོང་ནི་རྒྱ་གར་ཡོང་བོད་ཙི་དགེ་རྒན་ན་བསྟེན་ནི་དོན་དག་མེད་གི་ཟེར། དེ་གཉིས་ཀའི་འདི་ན་དཔེ་ཁྲིད་ད་གཅིག་སོང་དུས་དེ་གཉིས་ཀ་ནམ་ཡིན་ན་ཙ་མི་དེ་དཔེ་ཁྲིད་ད་འཇུག་དགོས་ནི་རེད། ཡ་ད་དེ་དུས་ཁོ་ཚོ་འཇུག་དགོས་གི་བསམ་ནི་ཙ་མི་སངས་རྒྱས་གྲགས་གི་འདི་ན་དཔེ་ཁྲིད་ད་སོང་ནི་རེད། སྤྱིར་བཏང་ཨག་བ་ཡ་ཀ་ར་ད་ཙ་མི་སངས་རྒྱས་གྲགས་གཉིས་དགེ་རྒན་ཕར་ཡིན་ཚུར་ཡིན་འདྲ་ཟིག་ཡིན་ཁ་རེད་ད། འདི་མོ་གི་སྐྱེས་བུ་བྱོན་མྱོང་ཟིག་ད་འུ་ཅག་གི་དེ་གི་ལོ་རྒྱུས་ཙམ་ཡང་མི་ཤེས་གི། ད་དེར་རྒྱུན་འཇོག་སྤྱིར་ན་ལོ་ཙཱ་ཁོང་རིགས་རྣམ་པ་ཆ་ཡིན་ན་རྒྱ་དང་གཉིས་ཀའི་མི་འདྲ་ས་ཟིག་ཡོད་ནོ་ཆི་ཟིག་རེད་ཟེར་གི། གསུང་རབ་བསྒྱུར་རྒྱུའི་ཐོག་རྒྱ་ལས་ལྡབ་གཅིག་ལྷག་པའི་ངོ་མཚར་ཟིག་བསྐྲུན་འཇོག་གོ་ནི་རེད་ད། ཅིག་ལོ་རྒྱུས་འདྲ་འདྲ་ད་གཟའ་ཟིན་ནས་རྒྱ་གར་གི་རིགས་མཐོང་ཐོས་གི་ལམ་ཡིག་འདྲ་འདྲ་དེ་མོ་མང་ང་མི་འབྲི་གི། དེ་ཅན་པོ་མང་ང་བྲིས་ཟིག་གི་མྱི་བག་ཆགས་འཇོག་གི། ད་དེ་ཅན་པོ་མི་འབྲི་གི། དེ་ཅན་པོ་དེ་དོན་དག་ཆུང་ཆུང་ཟིག་ག་བརྩིས། རྒྱ་ནག་གི་སློབ་དཔོན་ཞན་ཙང་སྐད་གྲགས་ཆེ་ཆེ་པོ་ཆི་ཟིག་རེད། ཞན་ཙང་གི་འགྱུར་རྒྱ་ཡིག་ག་བསྒྱུར་ནི་གི་སྐད་གྲགས་ཆེ་ནི་མ་རེད་ད། ཞན་ཙང་ཆི་མོ་ཡ་མཚན་ཡིན་ཟེར་རུང་ནང་ནང་ཟིག་ང་ཅག་རྩེད་མོ་རྩེ་ན་ཞན་ཙང་ཧ་ལས་པ་ཡིན་ནི་རེད། རྒྱ་ནག་གི་མྱི་ཟིག་ཕྱི་འགྲིམ་སློབ་མ་ཟིག་མི་རིགས་གཞན་རྒྱལ་ཁབ་གཞན་གི་ནང་ནས་མཐོང་ཆེ་ནི་ཟིག་ཞན་ཙང་འདྲ་ཟིག་ཡེ་མྱོང་ནི་མ་རེད་ཟེར། དེ་ན་ཞན་ཙང་གི་བརྩམས་ཆོས་ཆི་ཟིག་ཤུལ་བ་བཞག་གོ་ནི་རེད་ཟེར། ཞན་ཙང་ཡ་མཚན་ཡིན་མོ། ཞན་ཙང་གི་ཤུལ་བ་བཞག་ནོ་དེ་ལྟ་དགོས། མདོ་སྡེ་དགོངས་འགྲེལ་རྒྱ་ཡིག་ག་བསྒྱུར་ཡོད་ནི་རེད། བསྒྱུར་ཡོད་ནི་རེད་ད། མདོ་སྡེ་དགོངས་འགྲེལ་རྒྱ་ཡིག་ག་བསྒྱུར་ནོ་ཡང་རྒྱ་གི་རང་བཞིན་ཅན་གི་སྒྲ་བསྒྱུར་དེ་རེད་མ་གཏོགས་ཡ་མཚན་ཅན་ཟིག་ཅིག་ག་ཡོད་མ་རེད་ད། འཛམ་བུ་གླིང་གི་དོ་སྣང་ཡེ་ས་ཟིག་རེད་ད། ཞན་ཙང་གི་ལམ་ཡིག་ཡ་མཚན་ཟིག་ཤུལ་བ་བཞག་བཞག་ནི་རེད། ཞན་ཙང་གི་ལམ་ཡིག་དེ་གནའ་གི་དུས་གི་རྒྱ་གར་ལྟར་གཅིག་གི་ལྡེབས་ཡིག་འདི་ཟིག་ག་ལོག་འདུག་ནི་རེད། རྒྱ་གར་གི་ཡང་ཞན་ཙང་སྔ་ན་དགོངས་པ་བཀའ་དྲིན་ཆེ་བཞིན་ཡོང་ནི་རེད། ཁྱེད་ཀྱི་ལམ་ཡིག་འདི་གི་རྒྱ་གར་གི་ལོ་རྒྱུས་མང་ཟིག་ཕྱིར་ར་ཤེས་ཐུབ་གི་ཟེར་ནི་རེད། ལམ་ཡིག་ད་ལྟ་ཅན་པོ་ཞེ་གི་ཞིབ་ཚགས་བྲིས་ཡོད་ནི་རེད། ད་དགེ་འདུན་ཆོས་འཕེལ་གི་འདིའི་འོག་ནས་བཤད་ནི་རེད་ད། བོད་གི་ལོ་ཙཱ་བ་ཐམས་ཅད་ཀྱི་ལམ་ཡིག་ད་ལྟ་མང་མི་འབྲི་གི། ད་ཆག་ལོ་ཙཱ་བའི་ལམ་ཡིག་དེ་རེད། དེ་མིན་ཟིག་མ་གཏོགས་མང་པོ་མི་འབྲི་གི། མིན་ན་ད་ཇོ་བོ་ཙ་མི་འདྲ་ཟིག་ན་ད་ཧ་ལས་པ་ཟིག་ཡིན་ནི་རེད། ད་དེའི་ལོ་རྒྱུས་ཟིག་ཕལ་ཆེར་གཅིག་གི་བྲིས་ཡོད་ས་རེད། གང་ས་གང་ནས་འཚོལ་བསྡུ་མ་ཡེ་ཟིག་གི་ད་གཅིག་གི་ནང་མེད་གི་ར། དེབ་ཐེར་སྔོན་པོའི་ནང་ན་ཆི་མོ་ཟིག་ཡོད་གི། ཆོས་འབྱུང་མཁས་པའི་དགའ་སྟོན་ན་གཙོ་བོ་ཇོ་བོ་ཙ་མི་གི་ལོ་རྒྱུས་འདི། ཞང་གུང་ཐང་གི་བླ་མ་དེ་གི་ལོ་རྒྱུས་གི་ནང་ད་མང་ཟིག་བྱུང་ཡོད་ནི་རེད་ཟེར་གི། དུང་དཀར་རིན་པོ་ཆེ་གི། དེ་མི་རེད། དེ་ཡི་སོང་ན་ང་ཅིག་མཁས་པ་འདི་ཐམས་ཅད་པོ་མི་ཤེས་ནོ་བློ་ཕམ་རེད་ཟེར་ན་ད་གི་དེ་ཆེན་པོ་དེ་ག་ལེ་ལྟ་དགོས། ཡ། དེ་རེད། ད་སྟེང་ལོ་ཙཱ་ཚུལ་ཁྲིམས་འབྱུང་གནས་ཡིན་ནམ་སྙམ་སྟེ། ཁོང་ཇོ་བོ་ཙ་མི་སངས་རྒྱས་གྲགས་པའི་སློབ་མ་ཡང་ཡིན། རྒྱ་གར་དུ་སྔ་ཕྱི་བསྡོམས་པས་ལོ་15་བཞུགས། འདུལ་བའི་སྐོར་དང་ཉི་ཁྲི་ལ་སོགས་འགྱུར་བཅོས་མང་བོ་མཛད། རྒྱ་དཔེ་ཡང་མང་པོ་གདན་དྲངས་ཞེས་བཤད་པས། ད་སྟེང་ལོ་ཙཱ་བ་ཐེངས་གཞུག་མ་རྒྱ་གར་བྱོན་དུས་ཁོང་སུ་ར་འོང་དུས་ཁ་ཆེ་གི་ནས་པཎྜི་ཏ་ཆ་ཙིག་དྲངས་ཁྱེར་འོང་ནི་རེད་ཟེར་གོ་གི། ད་ནི་རྒྱ་གར་ནས་ལེགས་སྦྱར་གི་དཔེ་ཆ་མང་ཁྱེར་འོང་ནི་རེད་ཟེར། ད་ནི་ཁོང་རིགས་འོང་ནི་བོད་ཡིག་གི་དཔེ་ཆ་མང་བསྒྱུར་ནི་རེད་ད་ཟེར་གོ་གི། ད་ལོ་རྒྱུས་གི་ནང་དེ་མོ་ཡོད་གི། ཁོང་གི་ཕྱག་དཔེ་ཡིན་པར་བསམ། རྒྱ་དཔེ་ཡང་མང་པོ་གདན་དྲངས་ཞེས་བཤད་པའི་ཕྱག་དཔེ་བོད་བྲིས་ཞེས་པ་འདི་དག་ཡང་ཁོང་གི་ཕྱག་དཔེ་ཡིན་པར་བསམ། ད་འདི་ཡང་ཁོང་གི་ཕྱག་དཔེ་ཡིན་རྒྱུ་རེད་ཟེར་གོ་གི། དགེ་འདུན་ཆོས་འཕེལ་གི། འདི་རྔོག་བློ་ལྡན་ཤེས་རབ་ཀྱི་སྐུ་ཚེའི་མཇུག་ཙམ་ན་འཁྲུངས་ཤིང་ཟེར། ད་རྔོག་བློ་ལྡན་ཤེས་རབ་ཀྱི་སྐུ་ཚེའི་མཇུག་ཙམ་རེད། དགུང་ལོ་84་བཞུགས་ས་རེད། ཕྱག་དགྲ་བཅོམ་པའི་བླ་མ་ཡང་ཡིན་པར་འགོས་ལོས་གསུངས་ཟེར། ད་འགོས་ལོ་གི་དེབ་སྔོན་ནང་དུ་བཤད་དོ། དེ་དུས་ཙ་ན་བོད་པ་མང་བོ་འབྲི་ཀ་མ་ལ་ཤི་ལར་འགྲོ་བའི་སྒང་ཡིན་ཅིང་དེར་བོད་པ་སྡོད་སའི་སྤྱིལ་ཁང་ཞིག་ཀྱང་ཡོད་པ་ཡིན་འདུག་ཞན་ཙང་ནཱ་ལེནྡྲའི་ནང་ང་ཟིག་འགྱོ་མྱོང་ཟིག་རྒྱ་གི་སོང་ནི་ནཱ་ལེནྡྲའི་ནང་ཞན་ཙང་གི་དྲན་རྟེན་ཁང་ཟིག་ཆེ་པོ་ཟིག་ལས་བཞག་ནི་རེད། ད་རེས་ལྷག་ཏུ་ཞན་ཙང་གི་ཁོ་ད་སློབ་མ་རེད། ནཱ་ལེནྡྲའི་ཁོ་སློབ་ཆེན་ཟིག་ལས་གོ་གི་ཟ། དེ་ནང་རྒྱ་ནག་གི་ཡང་མ་རྩ་ཆེ་པོ་བཏང་གོ་ཟིག་ཉན་གི་མེད་གི། འབྲི་ཀ་མ་ལ་ཤི་ལའི་དགོན་པའི་ནང་བོད་ཀྱི་ཁང་ཚན་ཟིག་ཡོད་ཚོ་སྤྱིལ་ཁང་ཟིག་དེ་བཀའ་གདམས་ཕ་ཆོས་ནང་ཁྱེད་རྣམ་པ་གཅིག་ཏུ་ད་ནག་ཚོ་ལོ་ཆེན་ཡར་ར་སོང་དུས་ལོ་ཙཱ་རྒྱལ་བརྩོན་སེང་གེ་ལ་སོགས་ཧ་གི་བོད་ཀྱི་སྤྱིལ་ཁང་ཟིག་ཆེན་པོ་ཟིག་གྲུབ་འདུག་དེ་རེད། ད་ངི་ཆོས་དེ་སོང་ནས་དྲན་རྟེན་ཟིག་བཞེངས་རྒྱུ་ཕར་བཞག་དེ་མོ་ཟིག་ཡོད་ནོ་ཕལ་ཆེར་ཤེས་གི་མེད་གི། དེ་མོ་ཟིག་རེད། ད་དེ་རྒྱ་ད་གི་ཆ་ཅན་པོ་ཡང་གཏིང་ཟབ་ས་ནས་གི་ཆ་ངར་གི། ད་འདི་མོ་བཞག་གི་ཞིག་ནས་གི་ཆ་ཡོད་གི་མ་གི་ཡིན་འདུག་དབུ་མའི་སྐོར་གྱི་འགྲེལ་བ་དཔེ་རིང་རྒྱ་བོད་ཀྱི་སྐད་བསྲེས་ནས་བོད་ཡིག་ཏུ་ཏཱ་ལའི་ལོ་མར་བྲིས་པ་ཁ་འཐོར་ཞིག་སྣང་བ་འདི་ཡང་ནུབ་ཆོས་ཀྱི་གྲགས་པའི་ཕྱག་བྲིས་རང་གི་གཟུགས་སུ་འདུག་ཅིང་། ད་རྒྱ་བོད་ཀྱི་སྐད་བསྲེས་མ་ཡིས་འབྲི་གོ་ས་རེད། ད་སྐད་གཉིས་ཀ་མཁྱེན་གི་ར། དེ་ཡང་ཚིག་གསལ་གྱི་འགྲེལ་བཤད་གཞིགས་ཏེ་དེའི་མཆོད་བརྗོད་ཀྱིས་ཀླུ་སྒྲུབ་ཀྱི་མཚན་དོན་བཤད། ཡང་འདིར་སློབ་དཔོན་འདི་དབུ་མར་གནས་པའི་ཚུལ་གྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དེ་ཡང་སློབ་དཔོན་ཟླ་གྲགས། འདིར་སློབ་དཔོན་འདི་དབུ་མར་གནས་པའི་ཚུལ་གྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འདོད་པ་བསྐྱང་བ་ཉིད་ཇི་ལྟར་བྱས་པ་ཞེས་བྱ་བ་སོགས་ཏེ། ད་འདི་མགོ་གི་ཚིགས་བཅད་ཟེར་ར་དྲང་གོ། དེ་ཡང་སློབ་དཔོན་ཟླ་གྲགས་འདི་ནི་སྐྱེ་བ་དྲན་པའི་སྔོན་སློབ་དཔོན་སངས་རྒྱས་བསྐྱངས་སུ་སྐྱེ་བ་བླང་བར་ཤེས་ནས། དེའི་འདོད་པ་སྐྱོང་བ་ལ་འབད་པར་བྱའོ་ཞེས་ཁ་ཅིག་གིའོ་ཞེས་སོགས་བྲིས་ལ། ད་དེ་མགོ་ན་ད་རེས་ཀྱི་དཔེ་ཆ་དེ་མགོ་ན། ཡང་བར་སྐབས་ཤིག་ཏུ་ཡང་དེའི་འོག་ཟིག་ན་ཆི་ཟེར་ཡོད་གི་འདུག་བོད་དུ་མུན་པ་ནི་ངོ་བོ་མེད་པ་ཙམ་ཅེས་པ་ནི་ལོ་ཙཱ་བའི་སྐྱོན་ཏེ། མུན་པའི་དོན་གསར་ར་བསྒྱུར་དུས་ན་བོད་ཀྱི་མཁས་པ་ཐམས་ཅད་ཀྱིས་ངོ་བོ་མེད་པ་ཙམ་ཟེར་ཡོད་གི། ད་ལོ་ཙཱ་བའི་སྐྱོན་རེད། མུན་པའི་དོན་རྒྱ་གར་གྱི་སྐད་ད་ཨ་བྷ་ཡེ་ཟེར་ནི་རེད། ཨ་བྷ་ཡེ་དོན་ཞེས་པ་ནི་འོད་རམ་འོད་ཟེར་རམ་གཟི་བརྗིད་དམ་ཉི་མ་ལ་བྱ་ཡི། དེ་མེད་པ་ནི་མུན་པ་སོགས་སུ་འདུ་ཤེས་ཟེར་འདུག་འོད་དང་བྲལ་བ་སྣང་བ་དང་བྲལ་བ་ལ་མུན་པ་ཞེས་པ་མ་གཏོགས་ངོ་བོ་མེད་པ་ལ་མུན་པ་ཞེས་པ་མ་རེད་ཟེར་ན་དེ་མོ་གི་སྟེང་ན་མཆན་མང་བྲིས་ཡོད་གི། དེ་སོགས་ལྟ་རྒྱུ་ཟིག་གི་གང་ལྟར་བོད་དུ་ཟེར་ཚུལ་ལྟ་རྒྱུ་ཟིག་གི་བོད་འགྲེལ་རང་དུ་སྣང་ལ་བར་བར་སུ་ཚིག་གསར་རྒྱ་སྐད་དུ་བྲིས་བཞག་གོ་ཟེར། ད་བོད་ཀྱི་འགྲེལ་བ་ཟིག་གི་ཚིག་གསར་གྱི་འགྲེལ་བཤད་དེ་མོ་ཟིག་ཡོད་ཙང་ང་མཇལ་མ་མྱོང་། ད་འདི་ཕལ་ཆེར་དེང་སང་བསྟན་འགྱུར་གྱི་ཁྲོད་དུ་བཞུགས་རྒྱུ་མ་རེད་བསམ་གི། ད་ཡོད་ན་ཐང་ཚིག་གསར་གྱི་འགྲེལ་བཤད་ཟིག་གི་དེ་མོ་ཟིག་ཡོད་གི། ཨོ་ད་གསུང་གོ་གི། བོད་ཀྱི་འགྲེལ་བ་ཡིན་ནི་རྟགས་བོད་ཀྱི་ལོ་ཙཱ་དེ་སོགས་ཞུ་དག་ཡིན་ནི་གསུང་ཚིག་དེ་མོའི་ནང་ན་ཡོད་གི་ཟེར། འགྲེལ་བ་བར་བར་དུ་ཚིག་གསར་རྒྱ་སྐད་དུ་བྲིས་པར་སྣང་གོ་ཟེར། ད་ཚིག་གསར་གྱི་ལུང་ཐམས་ཅད་པོ་དྲངས་དུས་རྒྱ་གར་གྱི་སྐད་དྲངས། དེ་ནས་བོད་ཡིག་གི་མཆན་བརྒྱབ། ད་དེ་མོ་ནི་ཧྲ་མ་ཧྲི་བཞག་ནི་དཔེ་ཆ་དེ་མོ་ཟིག་རེད་ད་གསུང་གོ་གི། དེ་ནས་དོ་ཧ་གོ་ཆ་དྲུག་ཀ་མ་ཚང་བ། རྣམ་འགྲེལ་གྱི་རྒྱན། པྲཛྙཱ་ཀ་ར་ཀ་པ་ཏིས་མཛད་པ་མ་ཚང་བ། དེ་ནས་རང་བྱིན་རླབས་ཀྱི་རིམ་པའི་འགྲེལ་བ་ཀུ་ཊ་ལས་མཛད་པ་ཆ་ཚང་། དེ་ནས་མངོན་པ་བྱང་ཆུབ་ཀྱི་རིམ་པ་ཆ་ཚང་། རིམ་ལྔའི་འགྲེལ་བ་ཆ་ཚང་། དེ་ནས་རིམ་ལྔའི་འགྲེལ་བ་ཀུན་སློང་གིས་མཛད་པ་ཆ་ཚང་། བླ་མེད་སེམས་ཀྱི་རྣམ་འགྲེལ་ཆ་ཚང་། སྨོན་ལམ་ལེའུ་ཆ་མ་ཚང་བ། དེ་ནས་སྙན་ངག་རབ་སྣང་སློབ་དཔོན་རཱ་ཛ་ན་ཀ་དང་། ཆི་ཟེར་ནས་སོགས་པ་ད་མ་མ་ཏྲ་ཟེར་ནས་ན་གཉིས་ཀྱིས་མཛད་པ་དཔེ་རིང་ལྡེབ། 73 ཐིག་དགུ་ཐིག་ཅི་རིགས་པ་ཆ་ཚང་། འདི་རྒྱ་གར་ན་དེང་སང་ཀུན་གྱིས་སློབ་རྒྱུའི་གཞུང་ཡིན་ཟེར་བ་འདི་དེང་སང་དེ་མོ་ཟིག་རེད་གསུང་གོ། གྲུབ་ཆེན་ཏཱ་ར་ཀས་མཛད་པ་མ་ཚང་བ། ཨོ་ཧེ་ཀ་སར་དཱ་ན་གྲུབ་ཆེན་ཏཱ་ར་ཀས་མཛད་པ་མ་ཚང་བ། དེ་ནས་ནུ་མ་སང་ཀ་ཏི་ཟེར་ནས་ན་མ་ཚང་བ། དེ་ནས་བྱང་ཆུབ་སེམས་དཔའི་སྒོམ་རིམ་ཀ་མ་ལ་ཤཱི་ལས་མཛད་པ་ཆ་མ་ཚང་བ། རིག་བྱེད་མའི་སྒྲུབ་ཐབས། དེ་ནས་ལོ་ཀེ་ཤྭ་རའི་མཎྜལ་འདི་དོན་ཞགས་དཀྱིལ་འཁོར་ཆོ་ག་དེ་ཆ་ཚང་། དེ་ནས་དང་པོའི་སངས་རྒྱས་མ་ཚང་བ། འདི་ཡི་རྣལ་འབྱོར་སྙིང་པོའི་གཏམ་འདི་བྲམ་ཟེའི་ལུགས་སྒོམ་ཐབས་ཏེ། བྷ་ཆ་ཀ་ཙ་རེ་ཟེར་སོགས་ཀ་མཛད་ཅིང་ཆ་ཚང་བ། དེ་ནས་མེ་ཏོག་འཛིན་པའི་བསྟོད་པ། ས་རཉྫ་མི་ཏྲ་སས་མཛད་པ་ཆ་ཚང་། དེ་ནས་སངས་རྒྱས་ལ་ཕྱག་འཚལ་བ་ཀུ་ཊ་ལས་མཛད་པ་མ་ཚང་བ། དྲི་མེད་འོད་མ་ཚང་བ། ཐེག་པ་ཆེན་པོའི་མཚན་ཉིད་ཀུན་ནས་བཏུས་པ་མ་ཚང་བ། ད་ཁ་མ་ཚང་ན་མང་གི། དེ་ནས་བཛྲ་ར་བྷེ་ར་ཝ་ལ་རྡོ་རྗེ་འཇིགས་བྱེད། དེ་ནས་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་ཀྱི་དཀའ་འགྲེལ་ཀུ་མ་ར་ཙན་དྲས་མཛད་པ། དེ་ནས་བཛྲ་བྷེ་ར་ལན་ཏྲ་རཉྫ་མ་ཚང་བ། དེ་ནས་རྩ་བའི་ལྷའི་སྔགས་ཀྱི་བསྟན་བཅོས་ནས་མ་ཚང་བ། འདོད་པའི་བསྟན་བཅོས་ནས་མ་ཚང་བ། རྣལ་འབྱོར་ཡན་ལག་གཅིག་གི་འགྲེལ་བ་ཆ་ཚང་། དེ་ནས་བ་སུ་དྷ་ར་རཏྣ་ནི་མ་ཚང་བ། མ་ཧཱ་མ་ལ་ཡན་ཏྲ་དང་སྒྱུ་མ་ཆེན་པོའི་རྒྱུད་མ་ཚང་བ། དེ་ནས་སྒྲ་པར་ཎི་བ་ཙན་དྲ་བ་ཀ་ར་བ། ཀ་ར་ནི་ཏྲ་ཧ་ཏི་ཙན་དྲ་ཡི་འགྲེལ་བ། ཙན་དྲ་བྱ་ཀ་ར་ཎ་སྒྲ་མདོ་བརྒྱད་སྟོང་དཔེ་རིང་ཏཱ་ལའི་ལོ་མ་ལ་བྲིས་པ། དབུ་བླ་དང་མཚམས་སུ་ལྷ་སྐུ་ཅན་ཤིན་ཏུ་མཛེས་པ་ཆ་ཚང་། དེ་ནས་ཙཀྲ་སམ་བ་ར་བྲིས་ཏེ་འདི་བདེ་མཆོག་གི་འགྲེལ་བ། བྷ་ག་ཝ་ཏྲ་ཡིན་ཀྱང་དཔེ་རིང་བདུན་ཐིག་ལྡེབ་53་རྒྱལ་པོ་སུརྱ་པཱ་ལིའི་དུས་སུ་བྲིས་པ་ཆ་ཚང་། འདིའི་ཐིག་ཕྲེང་རེ་རེ་བཞིན་ཡི་གེ་130་ཙམ་རེ་ཡོད་པས་ དེའི་རྒྱ་དཔེ་ཚིག་རྫོགས་ཇི་ཙམ་ཆེ་བ་གོ་ནུས་ཟེར། ད་རྒྱ་དཔེ་དང་རྒྱ་གར་གི་ལེགས་སྦྱར་གི་ཡི་གེ་ཡང་རྒྱ་ནག་གི་ཡི་གེ་ད་ཙི་གེ་ཟིག་འདྲ་གི་ཡོད་ས་རེད་ར། ཐིག་ཕྲེང་རེ་རེ་གི་ནང་ཡིག་འབྲུ་130་ཡོད་གི་ཟེར་གོ། དེ་ཡོད་ནི་གི་རྒྱ་གར་གི་སྐད་འདི་ཚིག་རྫོགས་ཤིན་ཏུ་ཆེ་གི་ཟེར། ཚིག་རྫོགས། ཐིག་ཕྲེང་རེ་གི་ནང་མང་འཇོག་ཐུབ་ས་རེད། བོད་ཡིག་ཙི་གེ་དེ་མོ་ཟིག་འཇོག་མི་ཐུབ་ག། དེ་ཡིན་ནི་རྐྱེན་གི་བསྒྱུར་བྱ་རྒྱ་གར་གི་ཡི་གེ་ཉུང་ཉུང་ཟིག་འགྲོ། བོད་ཡིག་ག་ཅིག་བསྒྱུར་དུས་ཇེ་མང་བ་འགྱོ་གི་ས་རེད་ད། སྤྱིར་ཟེར་གོ་གི། འགྱུར་དེ་བསྒྱུར་བྱ་ལས་མང་དུ་འོང་བ་ཆོས་ཉིད་དང་། གཙོ་བོར་རྒྱས་འབྲིང་རྣམས་ཡི་གེ་འོག་མའི་མགོར་བརྩེགས་ཤིང་། རང་རེའི་ཡི་གེ་ལ་བསྒྲིགས་ལྟ་བུའི་ཚིག་གཅིག་ལའང་ཟེར། ད་བ་ས་འག་བཏགས་འག་ར་བཏགས་སྒྲ་གི་གུ་སྒྲི་ག་ས་བཞག་བསྒྲིགས་ཟེར་དགོས་དུས། ཡིག་འབྲུ་བཞི་གྲ་སྒྲིག་དགོས་གི། ད་ར་ཁ་ནང་བླངས་བཞག་དུས་བསྒྲིགས་ཟེར་ནོ་ཁུར་བོ་མེད་གི། ད་ཡིག་འབྲུ་བཞི་གྲ་སྒྲིག་དགོས་ནི་གི་བོད་ཡིག་དེ་ནས་མི་རང་འཇོག་རྒྱུ་དེ་འདྲ་ར་ཡོད་གི། དེ་རེད་མ་གཏོགས་ལ་ལ་ཟིག་གི་ཟེར། ཚིག་གི་ནུས་པ་ཆེ་ཆུང་ཡོད་པའི་མང་ཉུང་དེ་ལྟར་ཤོར་རབས་བྱ་བ་ཡང་ཅུང་མི་བདེན་པ་ཞིག་སྟེ། རྒྱ་གར་གི་དུ་ཚིག་ག་ནུས་པ་ཆེ་ནི་རེད། ཉུང་ཉུང་ཟིག་གི་ནང་བསྡུ་ཐུབ་ནི་རེད། བོད་ཡིག་ག་ཚིག་ག་ནུས་པ་མེད་གི། དེ་གི་མང་མང་འཇོག་གི་ཟེར་གོ་གི། ད་དེ་མི་བདེན་གི་ཟེར་གོ་གི། ཅི་ཁ་ཟེར་བཞག་ནོ་ཁ་ཁུར་བོ་རེད། ད་རྒྱ་གར་གི་དེ་མྱིང་མི་ཁ་ཟེར་གོ་གི་ཟེར། དེ་ཡིག་འབྲུ་གཉིས་ཐོན་འཇོག་གི། འོ་ད་ཡི་གེ་ཁུར་ཟིག་མེད་གི་ཟེར། ད་ག་གི་ཆེ་གི་མེ་ཟེར་རྒྱུ་རྒྱ་གར་གི་ཨར་གན་ཟེར་གོ་གི། དེ་ག་གི་ཆ་མེ་ཟེར་གོ་གི། ད་རྒྱ་གར་དེ་ཡི་གེ་གཉིས་གསུམ་ཟེར་གོ་གི་ཟེར། ད་ག་གི་ཆེ་གི་ཆུ་ཟེར་གོ་གི། ད་རྒྱ་གར་གི་ཛ་ལམ་ཟེར་གི། དེ་ཟེར་གི་དེ་གཉིས་འབོད་གི། དེ་ཡིན་ད་མིན་གི་བོད་གི་ཚིག་དེ་རིང་བ་ཟེར་ནས་རྒྱ་གར་གི་ཚིག་དེ་ཐུང་བ་ཟེར་ནས་ངེས་པ་དེ་ཡང་མེད་གི་དེ་གསུང་གོ་གི། ད་ད་གི་ཆེ་གི་ཡི་གེ་དེ་བྲིས་ཟིག་གི་གསལ་བྱེད་ད་རྗེས་འཇུག་ཡང་འཇུག་ཆ་ག་སྤོང་ཚིག་གི་རིང་བ་ཟིག་ལོག་འཇོག་ནི་ང་ཆ་གི་རིང་བ་ཟིག་ལོག་འཇོག་གི་ཟེར། དེ་བཞིན་དུ་རྒྱ་ཡིག་ཡིན་ན་དེང་སང་དེ་རེད། རྒྱ་ཡིག་འདི་མོའི་ཤོག་གུ་ངོ་ཚ་ཟིག་བསྒྱུར་ཚིག་གི་བོད་ཡིག་འདི་མ་གཉིས་གསུམ་ཟིག་བབ་འཇོག། ད་དེ་སྤྱིར་བཏང་ཡི་གེ་རང་སྟེང་འབྲི་ར་ཟིག་གི་ཟེར་གི། ད་བོད་ཡིག་འདི་འཕྲལ་མང་ཟིག་ཡོང་གི་འདུག་གོ་ནོ་ད་དེ་སྟེང་ནས་ཟིག་གི་ཟེར་གི། ད་དེ་གི་ངས་ནི་འཇུ་མེད་གི་གསུང་རྒྱུ་དེ་རེད། ཁ་ནང་སྒྲ་བླངས་བཞག་དུས་ཁུར་ཟིག་འགྲོ། སྔོན་འཇུག་རྗེས་འཇུག་མང་ཟིག་སྤོང་གོ་ནི་དེ་གི་ཡང་རང་འཇོག་གི། དེ་གི་རེད། དེ་གི་ཡང་རྒྱ་ཡིག་གི་ཚིག་ཁུར་རེ་གི་ཐོག་བོད་གི་ཚིག་མང་སྤོང་གོ་ས་ཡོད་གི། བོད་གི་ཚིག་རེ་རེ་རྒྱ་ཡིག་གི་ཚིག་ཆ་ཚིག་དེ་སོགས་ཡང་ཡོད་ནི་རེད། འདི་ནང་བཞིན་རེད། ལྷག་པར་དུ་རི་དྭགས་གི་མྱིང་། རི་དྭགས་གི་མྱིང་བོད་གི་བཏགས་ནོ་ཞིག་གི་ཆུ་ཚད་ནི་མཐོ་གི་ཟེར་གོ་གི། དེ་སྐོར་ཞིབ་འཇུག་ཡིན་ནི་ཟིག་གི་དེ་མོ་བཤད་མྱོང་། འདི་ངས་གོ་ཐལ་ད། བོད་གི་སྟག་གཟིག་དོམ་དྲེད་ཡི་གེ་ཁུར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 ་གི་འདི་རིགས་རི་དྭགས་རེ་རེ་སྟོན་ཐུབ་ནོ་དེ་ཧ་ལས་པ་གི་ཆུ་ཚད་མཐོན་པོ་རེད་ཟེར་གི། དབྱིན་ཇི་གི་ཐོག་ཡིན་ན་འདྲ་གི། རྒྱ་ཡིག་ཡིན་ན་འདྲ་གི། ཡིན་གཅིག་མིན་གཉིས་གི་རི་དྭགས་གི་མྱིང་དེ་ཐམས་ཅད་པོ་ཡིག་འབྲུ་གཉིས་གསུམ་བཞི་དེ་གི་མཚོན་གོ་གི། ད་བོད་གི་རི་དྭགས་གི་མྱིང་བཏགས་ནོ་ཞིག་གི་ཝ་ཝེ་ར་ཧ། དེ་མོ་ཡིག་འབྲུ་རེ་རེ་ཡིན་ནོ་ཞིག་གི་མཐོ་གི་ཟེར། ད་ད་ལྟ་གི་ཆ་གི་སྔོན་ན་རིག་མ་མྱོང་གི་ཕྱི་སོ་གི་ཡོ་རོབ་ཡིན་ན་འདྲ་གི། ཨ་ཧྥེ་རི་ཀའི་གླིང་ཡིན་ན་འདི་ཆེན་པོ་རི་དྭགས་ཆ་མྱིང་བཏགས་དུས་ད་གི་ཅི་འདོགས་ཤེས་གི་མེད་གི་ཡ། རྒྱ་ཡིག་གི་རྫ་ཟིག་འབྲང་དུས་ན་ཡིག་འབྲུ་བདུན་རེ་སོང་བ་འཇོག་གི་ཟེར། སྲོག་ཆགས་ཁུར་རེ་གི་མྱིང་། དེ་མིན་ན་སྔོན་གི་གནའ་གི་དེ་ཆ་ཞིག་གི་ཆུ་ཚད་མཐོ་གི་ཟེར་དེ་མོ་བཤད་གི་ད། ཡིག་འབྲུ་ཡིན་པ་མང་ཡིན་ཕྱིར་རོ་ཟེར། ད། ད་རུང་འདི་མང་ཟིག་ཡོད་གི་ཅི། དེ་རིང་ཀློག་ཐུབ་རྒྱུ་མ་ད་ཆག་གི་ར། དུས་ཚོད་དེ་ཙམ་ཡིན་འཇོག། ཡིག་འབྲུ་རེ་ཡིན་པ་མང་ཡིན་ཕྱིར་རོ་ཟེར་སོ། དེ་ནས་བཞག་ཆོག། ཁྱེད་རྣམ་པས་དཔེ་ཁྲིད་དང་འོང་དུ་ན་བཟའ་དྲོན་པོ་རེ་གོན་ཡོང་ན་མིན་ན་སང་ཉིན་ཡོང་ཟེར་ཆོག།